ཚུལ་གྱི་གནོད་འཚེ་མུ་གེ་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་དབུས་ཡངས། ཁྱད་པར་གོ་ཆ་ཆེན་པོ་ཅི་འགྲོ་ན། ནག་ཕྱོགས་ཀླ་ཀློ་དཔུང་གིས་བརྩིས་མེད་དེ། ངན་གྱིས་འཛིན་པའི་ཕྲག་དོག་ཆེ་མེད། ནུས་སྟོབས་ཆེན་པོའི་ཐུགས་རྗེ་མཐོན་པོ་སྟེ། ཉོན་མོངས་སྡིག་ཆེན་ཞི་བའི་ལྷ་ཆེན། བདེ་གཤེགས་སྙིང་པོ་ཞི་བའི་སྙིང་རྗེ་ཡིས། མུན་སེལ་ཆེན་པོ་ཚོགས་རྣམས་ལ་ཐོབ། མྱུར་དུ་ཞབས་བརྟན་མཛད་པའི་དཔལ་ལ་ཤོག། རིང་ནས་མྱུར་དུ་སྟོན་པའི་བསྟན་པ། ཡོངས་རྫོགས་བོད་ལྗོངས་ར་བ་མཚམས་མེད་པའི། ལྷུན་གྲུབ་ཆོས་སྲིད་ས་སྟེང་དགའ་ལྡན། སྐྱེས་པའི་སྐལ་བཟང་ཉེ་བར་ཉེར་ཐོབ་ཤོག། དེ་ལ་བསྟན་འཛིན་ཆབ་སྲིད་རང་རེ་ལས། སྐྱེས་པའི་ལོངས་སྤྱོད་ལོངས་སྤྱོད་ཡོངས་ཐོབ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོ་ནག་ཐུགས་རྗེ་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བ་སྤྱན་སྔར་གང་བྱས། ཡོངས་རྫོགས་རྒྱན་གྱི་སྨོན་ལམ་གང་མཛད་པའི། འབྲས་བཟང་དོན་དང་ཉེ་དང་བྱ་བ། སྣ་དང་ཕྱི་ཉིན་གཙང་མའི་རྟེན་འབྲེལ་དང་། ཆོས་སོགས་དོན་དུ་དོན་དུ་རྟེན་འབྲེལ། ལས་འབྲས་བླ་མེད་རྡོ་རྗེ་རྡོ་རྗེ་གི། དད་པའི་སྨོན་ལམ་འབད་མེད་མྱུར་འགྲུབ་ཤོག། འཁོར་བའི་རང་ཡུལ། འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། མཚུངས་མེད་བཤེས་གཉེན་བསྟེན་ལ་ལམ་ཞུགས་ནས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་འབྱུང་།